ཨ་མི་རི་ཀའི་ངོས་ནས་བོད་མིའི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་ཡར་རྒྱས་འབྱུང་ཐབས་ཀྱི་ལས་དོན་ཐད་ཤུགས་སྣོན་རྒྱག་རྒྱུའི་འདུན་པ་བརྟན་པོ་ཡོད་ལ། དེ་བཞིན་བོད་ཀྱི་ཐུན་མོང་མ་ཡིན་པའི་ལོ་རྒྱུས་དང་སྐད་ཡིག་རིག་གཞུང་། ཆོས་ཕྱོགས་ཀྱི་རིག་གནས་སྲུང་སྐྱོབ་ཐད་འབད་བརྩོན་དང་རྒྱབ་སྐྱོར་བྱེད་བཞིན་ཡོད་པ་དང་། ཨ་མི་རི་ཀས་བོད་ཀྱི་གནད་དོན་ཚུད་པའི་འགྲོ་བ་མིའི་ཐོབ་ཐང་གི་གནད་དོན་ཐད་སེམས་འཚབ་ཡོད་པ། རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་དང་མཉམ་དུ་ཕྱོགས་ཡོངས་ཀྱི་རིམ་པའི་ཐོག་ནས་གླེང་སློང་མུ་མཐུད་བྱེད་བཞིན་ཡོད་ཅེས་གསུངས་བྱུང་། སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་ཧི་མ་ཅལ་མངའ་སྡེའི་སྤྱི་ཁྱབ་བློན་ཆེན་སུག་བིན་དར་སིང་སུ་ཁུ་མཆོག་དང་མཇལ་འཕྲད་གནང་སྟེ། ཧི་མ་ཅལ་ནང་དུ་གནས་སྡོད་བྱེད་བཞིན་པའི་བོད་མི་ཚོར་འཕྲད་བཞིན་པའི་ས་ཆའི་བདག་དབང་གི་དཀའ་ངལ་རྣམས་སེལ་དགོས་པའི་འབོད་སྐུལ་ཞུས་པ་བཞིན། སྤྱི་ཁྱབ་བློན་ཆེན་མཆོག་གིས་སེལ་ཐབས་གནང་རྒྱུ་ཡིན་པ་ཞལ་བཞེས་གནང་འདུག། རྒྱ་ནག་གཞུང་གིས་ཉི་ནུས་གློག་ཆས་གསར་འཛུགས་ཀྱིས་ཉག་ཆུ་ཡིད་བཞིན་སྡེ་བའི་འབྲོག་པ་ཚོའི་ཕྱུགས་འཚོ་སྐྱོང་བྱེད་ཡུལ་རྩྭ་ཐང་བཙན་འཕྲོག་བྱེད་བཞིན་ཡོད་འདུག། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་ལས་རིམ་གསན་གཟིགས་རྣམ་པ་སྐུ་ཁམས་བཟང་། དེ་རིང་ནི་བོད་རྒྱལ་ལོ་2150 ཐམ་པ་བོད་ཟླ་3 པའི་ཚེས་23 དང་ཕྱི་ལོ་2023 ཕྱི་ཟླ་5 པའི་ཚེས་13 གཟའ་སྤེན་པ་རེད། ང་བཀྲ་ཤིས་དབང་ཕྱུག་ཡིན། གཤམ་ལ་གནས་ཚུལ་ཁག་དབུ་འཛུགས་ཞུ་གི་ཡིན། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དབྱིན་ཡུལ་རྒྱལ་པོ་ཅཱལ་གསུམ་པ་མཆོག་གི་ཁྲི་འདོན་མཛད་སྒོར་འཚམས་འདྲིའི་གསུང་འཕྲིན་སྩལ་གནང་མཛད་འདུག། པ་སངས་ཚེ་རིང་ལགས་ཀྱིས་སྙན་སྒྲོན་གནང་གི་རེད། དབྱིན་ཇིའི་རྒྱལ་པོ་མི་མང་ཅཱལ་མཆོག་གི་ཁྲི་འདོན་མཛད་སྒོ་དེ་ཡ་རྒྱལ་བ་རིན་པོ་ཆེ་ཁོང་ལ་འཚམས་འདྲིའི་བཀྲ་ཤིས་བདེ་ལེགས་བཀའ་ཡིག་སྩལ་ཡོད་རེད། ནང་དོན་ལ་ད་རྒྱལ་པོ་མཆོག་སྐུ་ཚེ་ཡུན་རིང་གནས་པ་དང་དབྱིན་ཇིའི་རྒྱལ་ཁབ་ཀྱི་ག་རེ་ཟེར་ད་མི་མང་གི་བདེ་དོན་སྒྲུབ་ཡས་དང་མི་མང་ལ་བདེ་སྐྱིད་ཡོང་ཡས་གང་ལྟར་གང་ཅིའི་ཐད་ལ་ཡར་རྒྱས་གོང་འཕེལ་ཡོང་བའི་ཐུགས་རེ་ཡོད། དེ་དང་དེང་སང་ད་འཛམ་གླིང་ནང་ལ་དཀའ་རྙོག་ཁག་ཅིག་མང་དག་ཅིག་ཡོད་རེད། དཔེར་ན་ད་དབུལ་ཕྱུག་མ་སྙོམས་པའི་དཀའ་ངལ་ཆེན་པོ་ཡོད་པ་དང་། ད་ནང་བཞིན་ད་ཁོར་ཡུག་ཐོག་ལ་ད་ག་ས་ག་ལ་དཀའ་ངལ་འཕྲད་ཀྱི་ཡོད་ཙང་ཆེན་པོ་ཞིག་འཕྲད་ཀྱི་ཡོད་ཙང་དེ་སྲུང་སྐྱོབ་བྱེད་ཡ་སོགས་ལ་ད་ང་ཚོ་ཚང་མས་ག་རེ་ཟེར་ད་མི་རིགས་གཅིག་གྱུར་ཡིན་པའི་ཆ་ནས་དཀའ་ངལ་དེ་ཚོའི་ཐོག་ལ་ཚང་མ་མཉམ་རུབ་བྱས་བྱས་གདོང་ལེན་བྱེད་ཡ་དེ་གལ་ཆེན་པོ་ཞིག་ཆགས་ཤག། མཐའ་དོན་དེ་རྒྱལ་བ་རིན་པོ་ཆེ་ད་མི་དབང་རྒྱལ་པོ་མཆོག་གི་ག་རེ་ཟེར་མཛད་འཕྲིན་རྒྱས་པ་དང་མི་མང་གི་འདོད་དོན་དེ་ཚོ་འདི་ལྷུན་གྱིས་གྲུབ་པའི་ཐུགས་སྨོན། ད་ག་ནང་བཞིན་ཁོ་རང་གིས་འཛམ་བུ་གླིང་ནང་ལ་ཞི་བདེ་ལྷིང་འཇགས་ཐོག་ལ་མཛད་འཕྲིན་བསྐྱངས་དང་སྐྱོང་བཞིན་པ་དེ་ག་རེ་ཟེར་ད་ལམ་ལྷོང་ཡོང་བའི་ཐུགས་སྨོན་ཡོད། འོ་འདུག་སེ་བྱས་བཀའ་ཡིག་གནང་ཡོད། དེ་ཡང་བཀའ་ཡིག་དེའི་ནང་མགོན་པོ་མཆོག་གིས་སྐུ་ཉིད་སྐུ་ཚེ་ཡུན་རིང་གནས་པ་དང་དབྱིན་ཡུལ་ནང་གི་མི་མང་རྣམས་བདེ་སྐྱིད་དང་ཡར་རྒྱས་གོང་འཕེལ་ཡོང་བའི་སྨོན་འདུན་ཞུས་པ་དང་སྦྲགས། དབྱིན་ཡུལ་རྒྱལ་པོ་མཆོག་དང་ལྷན་དུ་ལོ་མང་པོའི་རིང་མཛའ་འབྲེལ་དམིགས་བསལ་ཅན་ཞིག་ཡོད་པ་བཞིན། ཁྱེད་ཀྱིས་འགན་འཁུར་ཆེ་བཞེས་ཐོག་མུ་མཐུད་ནས་གཞན་ཕན་གྱི་ཞབས་འདེགས་ཐུགས་བརྩེ་དང་མཛའ་བརྩེ་ལྡན་པའི་ཐོག་ནས་གནང་རྒྱུའི་བློ་གཏད་གཙང་མ་ཡོད་ཅེས་འཁོད་ཡོད་འདུག། ཡང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དེང་སྐབས་རྒྱལ་སྤྱིའི་སྤྱི་ཚོགས་ཁྱོན་ཡོངས་ནང་དཀའ་ངལ་མང་དག་ཅིག་འཕྲད་བཞིན་ཡོད་སྟབས། ངའི་རེ་བར་འཛམ་གླིང་འདི་སྙིང་རྗེ་དང་ཞི་བདེ་ལྡན་པ་ཞིག་སྒྲུབ་ཐབས་སུ་ང་ཚོས་མཉམ་སྡེབ་ཀྱི་ཐོག་ནས་འབད་བརྩོན་གནང་དགོས་པ་དང་། ལྷག་པར་དུ་དབུལ་ཕྱུག་བར་གྱི་ཁྱད་པར་དང་འགྲོ་བ་མིའི་རིགས་གཅིག་གྱུར་གྱི་འདུ་ཤེས་འཛིན་པའི་ཐོག་གོ་ལའི་རང་བྱུང་ཁོར་ཡུག་སྲུང་སྐྱོབ་བྱ་རྒྱུ་མཚོན་པའི་དཀའ་ངལ་རྣམས་སེལ་དགོས་པ་གསུངས་ཡོད་འདུག། མཐར་མགོན་པོ་གང་ཉིད་མཆོག་གིས་དབྱིན་ཡུལ་རྒྱལ་པོ་ཅཱལ་གསུམ་པ་མཆོག་གིས་དབྱིན་ཡུལ་མི་མང་གི་རེ་བ་དང་མངོན་འདོད་བསྒྲུབ་རྒྱུ་དང་། ཞི་བདེ་ལྡན་པའི་འཛམ་གླིང་བསྐྲུན་པར་འཕྲད་ངེས་པའི་ཡོང་འགྱུར་གྱི་དཀའ་ངལ་ལ་གདོང་ལེན་དང་གོ་སྐབས་དམ་འཛིན་གནང་ཐུབ་པའི་ཐུགས་སྨོན་མཛད་ཡོད་འདུག། ཡང་དེ་སྔོན་ཕྱི་ལོ་2012 ལོར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་དབྱིན་ཇིའི་རྒྱལ་པོ་ཅཱལ་བར་མཇལ་འཕྲད་བྱུང་ཡོད་པ་དང་། སྐབས་དེར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས། I always consider him, since my first meeting, a very close best friend. ངོས་ཀྱིས་ཁོང་ཐེངས་མ་དང་པོ་མཇལ་བ་ནས་བཟུང་ཁོང་ལ་གྲོགས་པོ་ཉེ་པོ་དང་ཡག་ཤོས་ཤིག་ལ་ངོས་འཛིན་བྱེད་བཞིན་ཡོད། ངོས་ཀྱིས་མི་སུ་ཞིག་དང་ཐུག་སྐབས་ཁོང་ཚོའི་གོ་གནས་ཀྱི་རིམ་པ་མིན་པར་འགྲོ་བ་མིའི་གནས་ཚད་ཐོག་ནས་ལྟ་གི་ཡོད། དབྱིན་ཡུལ་རྒྱལ་པོ་ཅཱལ་གསུམ་པ་མཆོག་ཕྱི་ལོ་1948 ལོར་དབྱིན་ཡུལ་ནང་གི་བེ་ཀིང་གམ་ཕོ་བྲང་དུ་ཡབ་རྒྱལ་སྲས་ཕི་ལིབས་མཆོག་དང་ཡུམ་ཨེ་ལི་ཛ་བེད་གཉིས་པ་གཉིས་ཀྱི་སྲས་སུ་སྐུ་འཁྲུངས་པ་དང་། ཕྱི་ལོ་2022 ལོར་ཁོང་གི་མ་དམ་པ་དབྱིན་ཡུལ་རྒྱལ་མོ་ཨེ་ལི་ཛ་བེད་གཉིས་པ་མཆོག་དགོངས་པ་རྫོགས་པའི་རྗེས་དགུང་གྲངས་73 ཐོག་ཁོང་དབྱིན་ཡུལ་གྱི་རྒྱལ་པོར་བསྐོ་གཞག་གནང་ཡོད་པ་རེད། ཁོང་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་ཐུགས་ཉེ་པོ་གནང་མཁན་ཞིག་དང་། བོད་དོན་ཐོག་རྒྱབ་སྐྱོར་དང་ཐུགས་ཁུར་ཆེན་པོ་གནང་མཁན་ཞིག་ཡིན་པ་རེད། རྒྱ་གར་བྱང་ཤར་འབྲས་ལྗོངས་ཀྱི་རྒྱལ་ས་སྒང་ཏོག་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་པ་སངས་ཚེ་རིང་། ཨ་མི་རི་ཀའི་ངོས་ནས་བོད་མིའི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་ཡར་རྒྱས་འབྱུང་ཐབས་ཀྱི་ལས་དོན་ཐད་ཤུགས་སྣོན་རྒྱག་རྒྱུའི་འདུན་པ་བརྟན་པོ་ཡོད་ལ། དེ་བཞིན་བོད་ཀྱི་ཐུན་མོང་མ་ཡིན་པའི་ལོ་རྒྱུས་དང་། སྐད་ཡིག་རིག་གཞུང་། ཆོས་ཕྱོགས་ཀྱི་རིག་གནས་རྣམས་སྲུང་སྐྱོབ་བྱེད་རྒྱུར་ཡང་འབད་བརྩོན་དང་རྒྱབ་སྐྱོར་བྱེད་བཞིན་ཡོད་པ་དང་། ཨ་མི་རི་ཀས་བོད་ཀྱི་གནད་དོན་ཚུད་པའི་འགྲོ་བ་མིའི་ཐོབ་ཐང་གི་ཐད་སེམས་འཚབ་ཡོད་པ། རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་དང་མཉམ་དུ་ཕྱོགས་ཡོངས་ཀྱི་རིམ་པའི་ཐོག་ནས་གླེང་སློང་མུ་མཐུད་བྱེད་བཞིན་ཡོད་ཅེས་ཨ་མི་རི་ཀའི་ཕྱི་སྲིད་ལས་ཁུངས་ཀྱི་མགྲིན་ཚབ་པ་ཞིག་གིས་ཕྱི་ཟླ་5་པའི་ཚེས་11་ཉིན་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་དྲི་བར་ཡིག་ཐོག་ནས་ལན་འདེབས་གནང་བའི་ནང་ལ་གསུངས་བྱུང་། འདི་ནི་ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེ་ཨན་ཐོ་ནི་བྷི་ལིན་ཀེན་མཆོག་གིས་ཕྱི་ཟླ་5་པའི་ཚེས་9་ཉིན་རང་དབང་ཁང་པའི་མཛད་སྒོ་ཞིག་གི་སར་གསུང་བཤད་གནང་བའི་ནང་ལ། བོད་ནང་རྒྱ་ནག་གཞུང་གིས་བོད་མི་མི་འབོར་འབོར་ཆེན་རིགས་རྫས་བསྡུ་རུབ་བྱས་པའི་ཐད་ལ་ཐུགས་འཚབ་ཡོད་པ་གསུངས་པའི་རྗེས། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གིས་ཨ་རིའི་ཕྱི་སྲིད་ལས་ཁུངས་སུ་གནད་དོན་འདི་དག་སེལ་ཐབས་སུ་ཐབས་ལམ་ག་རེ་འཚོལ་ཡོད་མེད་དྲི་བ་ཕུལ་བའི་ལན་འདེབས་གནང་བ་ཞིག་ཡིན་པ་རེད། ཨ་མི་རི་ཀའི་ཕྱི་སྲིད་ལས་ཁུངས་ཀྱི་མགྲིན་ཚབ་པས་མཚན་ཐོག་ནས་གནང་བའི་གསལ་བཤད་འདིའི་ནང་ལ་ད་དུང་། ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེ་ཨན་ཐོ་ནི་བྷི་ལིན་ཀིན་མཆོག་གི་གསུང་བཤད་ནང་གསུངས་པ་བཞིན་དང་། དེ་བཞིན་བོད་དོན་དམིགས་བསལ་འབྲེལ་མཐུད་པ་ཨ་ཛི་ར་ཛི་ཡ་ལགས་ཀྱིས་ཕྱི་ཟླ་3་པའི་གྲོས་ཚོགས་ཀྱི་ཉན་ཞིབ་སྐབས་གསུངས་པ་ལྟར། བོད་ནང་གཞི་རྒྱ་ཆེ་བའི་ཐོག་ནས་བོད་མིའི་རིགས་རྫས་བསྡུ་རུབ་བྱེད་བཞིན་པ་དེ་བོད་མིའི་ཐོག་ལ་ལྟ་ཞིབ་དང་། སྟངས་འཛིན་གྱི་ལག་ཆ་འཕར་མར་བེད་སྤྱོད་བྱེད་པའི་གནད་དོན་ཐད་ང་ཚོ་ཧང་སངས་ཏེ། ཛ་དྲག་གི་དོ་སྣང་བྱེད་ཡུལ་ཞིག་ཏུ་གྱུར་སོང་ཞེས་བཀོད་གནང་འདུག། ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེ་ཨན་ཐོ་ནི་བྷི་ལིན་ཀིན་མཆོག་གིས་རྒྱ་ནག་གཞུང་གིས་བོད་ནང་གི་བོད་མི་འབོར་ཆེན་གྱི་རིགས་རྫས་DNA་བསྡུ་རུབ་བྱས་ཏེ། བོད་མིར་སྟངས་འཛིན་དང་དོགས་ཟོན་ལྟ་ཞིབ་ཆེད་ཐབས་ལམ་འཕར་མ་ཞིག་བཀོལ་སྤྱོད་བྱེད་བཞིན་པའི་གནས་ཚུལ་ཐད་ཐུགས་འཚབ་ཡོད་ཅེས་གསུངས་འདུག་ལ། འདིའི་སྐོར་རྒྱ་ནག་གཞུང་གི་ཕྱི་སྲིད་ལས་ཁུངས་དང་ཨ་རི་ཡིས་གླེང་སློང་གནང་པ་ནི་འཕེལ་རིམ་གསར་པ་ཞིག་ཡིན་པ་འབྲེལ་ཡོད་སྙན་ཐོ་བཏོན་མཁན་གྱིས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་གསུངས་བྱུང་། ཚེ་དབང་དངོས་གྲུབ་ལགས་ཀྱིས་སྙན་སྒྲོན་གནང་གི་རེད། ཕྱི་ལོ་2023་ལོའི་ཕྱི་ཟླ་5་པའི་ཚེས་9་ཉིན་ཨ་མི་རི་ཀའི་རང་དབང་ཁང་པས་ཕྱི་ལོ་2023་ལོའི་རང་དབང་གི་བྱ་དགའ་གནང་བའི་མཛད་སྒོའི་སྐབས། ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེ་ཆེན་མོ་ཨན་ཐོ་ནི་བིལ་ཀན་མཆོག་གིས། རྒྱ་ནག་གཞུང་གིས་བོད་ནང་གི་བོད་མིར་སྟངས་འཛིན་དང་དོགས་ཟོན་བྱ་ར་བྱ་ཆེད། བོད་མི་ཁྱོན་ཆེའི་DNAའམ། རིགས་རྫས་བསྡུ་རུབ་བྱ་བཞིན་པར་ཧ་ཅང་བློ་འཚབ་ཆེན་པོ་ཡོད་ཅེས་གསུངས་འདུག་ལ། ཁོང་ནི་ཡོངས་ཁྱབ་ཏུ་དེ་ལྟར་གསུང་མཁན་ཨ་མི་རི་ཀའི་དཔོན་རིགས་མཐོ་ཤོས་དེ་ཡིན་པ་རེད། We're also concerned by reports of the spread of mass DNA collection to Tibet. རྒྱ་ནག་གིས་དེང་དུས་ཀྱི་ཚན་རིག་ཡར་རྒྱས་དེ་བེད་སྤྱོད་བཏང་ནས། བཙན་དབང་གིས་བོད་མིའི་DNAགི་གནས་སྡུད་རེའུ་མིག་བསྡུ་ལེན་བྱས་པ་དེ་ནི་འགྲོ་བ་མིའི་ཐོབ་ཐང་ལ་བརྩི་མེད་བཏང་བ་ཞིག་རེད་ལ། གནས་ཚུལ་དེ་རིགས་བོད་དང་ཡུ་གུར་ཁ་ཆེའི་གྲངས་ཉུང་མི་རིགས་ཀྱི་ཐོག་ལ་ལག་བསྟར་བྱེད་བཞིན་པ་རེད་ཅེས་གསུངས་བཞག། ཕྱི་ལོ་2022་ལོའི་ཕྱི་ཟླ་9་པའི་ནང་ཁེ་ན་ཌའི་ཊོ་རོན་ཊོ་གཙུག་ལག་སློབ་གྲྭ་ཆེན་མོའི་Citizen Lab་ཞེས་པའི་ཚན་རིག་བརྟག་དཔྱད་ལས་ཁང་གིས་སྙན་ཐོ་ཞིག་འདོན་སྤེལ་གནང་བའི་ནང་། འདས་པའི་ལོ་དྲུག་ནང་རྒྱ་ནག་གི་ཉེན་རྟོག་པས་ཕལ་ཆེར་བོད་ནང་བོད་མི་92000་ནས་ས་ཡ་1་དང་ཚེག་2་ཙམ་གྱི་DNAའམ། རིགས་རྫས་བསྡུ་རུབ་བྱས་ཡོད་པ་དང་། དེ་ནི་བོད་ནང་གི་བོད་མི་བཞི་ཟུར་གཅིག་ནས་གསུམ་ཆ་གཅིག་ཡིན་པ་གསུངས་ཡོད་པ་རེད། ཁེ་ན་ཌའི་Citizen Lab་ཞེས་པའི་སྤྱི་ཚོགས་ཚན་རིག་བརྟག་དཔྱད་ཁང་གི་ཉམས་ཞིབ་པ། Well, I'm glad that people are paying attention to the རྒྱ་ནག་གཞུང་གིས་བོད་ནང་གི་བོད་མིའི་རིགས་རྫས་ཁྱོན་ཆེ་བསྡུ་ལེན་བྱ་བཞིན་པའི་གནད་དོན་འདིར་དོ་སྣང་བྱ་མཁན་མང་དུ་འགྲོ་བཞིན་ཡིན་པ་དང་། ལྷག་པར་དུ་ཨ་མི་རི་ཀའི་གཞུང་གིས་ཐུགས་སྣང་གནང་བར་ཧ་ཅང་དགའ་བོ་བྱུང་ཞེས་གསུངས་གནང་གི་འདུག། དེ་བཞིན་ཁོང་གིས། Well, I think one effect has been that ད་ལན་ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེ་ཆེན་མོ་ཨན་ཐོ་ནི་བིལ་ཀན་མཆོག་གིས་བོད་ནང་གི་བོད་མིའི་DNAའམ། རིགས་རྫས་བསྡུ་ལེན་བྱ་བཞིན་པའི་གནད་དོན་གྱི་ཐོག་ལ་བློ་འཚབ་ཡོད་པ་གསུངས་པ་དེས་རྒྱ་ནག་ལ་གནོན་ཤུགས་ཐེབས་ནས། རྒྱ་ནག་ཕྱི་སྲིད་ལས་ཁུངས་ཀྱི་མགྲིན་ཚབ་པས་གསར་འགོད་ལྷན་ཚོགས་ཀྱི་ཐོག་ལ་ལན་རྒྱབ་དགོས་ཐུག་ཡོད་པ་རེད། འདི་ནི་རྒྱ་ནག་ཕྱི་སྲིད་ལས་ཁུངས་ཀྱིས་གནད་དོན་འདིའི་ཐད་ལན་འདེབས་གསལ་བཤད་བྱས་པ་ཐོག་མ་དེ་རེད་བསམ་གྱི་འདུག་ཞེས་གསུངས་བཞག། 我想告诉大家的是， དེ་ཡང་རྒྱ་ནག་ཕྱི་སྲིད་ལས་ཁུངས་ཀྱི་མགྲིན་ཚབ་པ་ཝང་ཡན་ཝིན་གྱིས་ཕྱི་ཚེས་10་ཉིན་རྒྱུན་ལྡན་གྱི་གསར་འགོད་ལྷན་ཚོགས་ཀྱི་ཐོག་ལན་འདེབས་གསལ་བཤད་བྱས་པའི་ནང་། དེ་ནི་ཚོར་བ་རྣོ་བའི་གནས་ཚུལ་རྫུན་བཟོ་བྱས་པ་ཞིག་ལས་བདེན་པ་མིན་ལུགས་བཤད་པའི་ཐོག། ཨ་མི་རི་ཀའི་དམག་མིས་རྒྱ་རིགས་དང་ཨ་རབ། དེ་བཞིན་ཡུ་རོབ་ཀྱི་ཨར་ཡན་མི་རིགས་ཀྱི་DNAབསྡུ་ལེན་བྱེད་ཀྱི་ཡོད་པའི་སྐོར་ཕྱིར་ཨ་མི་རི་ཀར་སྐྱོན་བརྗོད་བྱས་བཞག། ལོ་འདིའི་ཟླ་བ་དེ་གའི་ནང་ཨ་མི་རི་ཀའི་ནང་དུ་ཡོད་པའི་འགྲོ་བ་མིའི་ཐོབ་ཐང་རྟོག་ཞིབ་ལས་ཁང་གིས་རྒྱ་ནག་གི་དཔོན་རིགས་ཚོས་འཆར་གཞི་ལྡན་པའི་ཐོག་ནས་ཐ་ན་བྱིས་པ་ལོ་5་ལ་སོན་པ་ཡང་ཕ་མར་སྐད་ཆ་ཙམ་ཡང་མ་དྲིས་པར་བཙན་དབང་གིས་DNAའམ་རིགས་རྫས་བསྡུ་རུབ་བྱ་གི་ཡོད་ལུགས་གསུངས་ཡོད་པ་རེད། འགྲོ་བ་མིའི་ཐོབ་ཐང་ལས་ཁང་གི་ཤར་ཨེ་ཤི་ཡའི་འགན་འཛིན་མ་ཡ་ཝང་ལགས་ཀྱིས། ཨ་རིའི་ཆེས་མཐོའི་དཔོན་རིགས་ཀྱིས་རྒྱ་ནག་ནང་གི་འགྲོ་བ་མིའི་ཐོབ་ཐང་ལ་དོ་ཁུར་གནང་ནས་གསུངས་པ་དེ་ནི་དགའ་བསུ་ཞུ་འོས་པ་ཞིག་རེད་ཅེས་ཞལ་པར་ཐོག་གསུངས་གནང་བྱུང་། And I expected that the US would follow some of the རྒྱ་ནག་གཞུང་གིས་བོད་མིར་གསང་ཞིབ་དང་དོགས་ཟོན་བྱ་ར་བྱ་ཆེད། གང་བྱུང་བོད་མིའི་རིགས་རྫས་བསྡུ་རུབ་བྱ་བཞིན་པ་དང་འབྲེལ་བ་ཡོད་པའི་རྒྱ་ནག་གི་ཁེ་གཉེར་ལས་ཁང་ཚང་མར་ཨ་མི་རི་ཀས་དཔལ་འབྱོར་གྱི་ཉེས་ཆད་འགེལ་ནས་བོད་མིའི་ཐོག་དྲག་གནོན་བྱ་རྒྱུ་དེ་མཚམས་འཇོག་ཡོང་ཐབས་གནང་དགོས་པ་རེད་ཅེས་གསུངས་གནང་གི་འདུག། ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེ་ཆེན་མོས་གནད་དོན་འདིའི་ཐད་གླེང་སློང་གནང་བ་དེས། བོད་ནང་རིགས་རྫས་བསྡུ་ལེན་གྱི་གནད་དོན་དེར་བཟང་ཕྱོགས་ཀྱི་འགྱུར་བ་ཡོང་སྲིད་མིན་སྐོར་བཀའ་འདྲི་ཞུས་པར་ཁོང་གིས། For me, the important development is that རྒྱ་ནག་གི་བྱ་སྤྱོད་དེར་འགྱུར་བ་ཡོང་སྲིད་མིན་ཞུ་རྒྱུ་ཁག་པོ་ཡིན་ཀྱང་། འགྱུར་བ་ཆེ་ཤོས་དེ་ནི་ད་ཆ་རྒྱ་ནག་གཞུང་གིས་བོད་མིའི་ རིགས་རྫས་བསྡུ་ལེན་བྱ་བའི་ལས་གཞི་ཡོད་པར་དངོས་སུ་ངོས་ལེན་མ་བྱེད་ཀ་མེད་ཆགས་ཡོད་པ་རེད། མ་འོངས་གནད་དོན་འདིའི་ཐད་གླེང་སློང་དེ་སྔ་ལས་མང་བ་ཡོང་རྒྱུར་ཕན་ཐོགས་ཡོང་ངེས་རེད་ཅེས་གསུངས་གནང་གི་འདུག་ལས་རིམ་འདི་ཕྱོགས་སྒྲིག་དང་སྙན་སྒྲོན་ཞུ་མཁན་ཚེ་དབང་དངོས་གྲུབ་ཡིན། སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་རྒྱ་གར་བྱང་ཕྱོགས་ཧི་མ་ཅལ་མངའ་སྡེའི་རྒྱལ་ས་ཤིམ་ལར་ཕྱི་ཟླ་5་པའི་ཚེས་11་ཉིན་མངའ་སྡེ་དེའི་སྤྱི་ཁྱབ་བློན་ཆེན་སུག་ཝིན་དར་སིང་སུ་ཁུ་མཆོག་དང་མཇལ་འཕྲད་གནང་སྟེ། སྲིད་སྐྱོང་མཆོག་གིས་ཧི་མ་ཅལ་ནང་དུ་གནས་སྡོད་བོད་མི་ཚོར་འཕྲད་བཞིན་པའི་ས་ཆའི་དཀའ་ངལ་རྣམས་སེལ་དགོས་པའི་འབོད་སྐུལ་ཞུས་པ་བཞིན། སྤྱི་ཁྱབ་བློན་ཆེན་མཆོག་གིས་སེལ་ཐབས་གནང་རྒྱུ་ཡིན་པ་ཞལ་བཞེས་གནང་ཡོད་འདུག་འདིའི་སྐོར་ནང་སྲིད་དྲུང་འཕར་བསྟན་འཛིན་ནོར་བུ་ལགས་ཀྱིས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་དོན་དུ། བཀའ་མོལ་དེ་ཡང་ལྷུག་པོ་ཞུས་བྱས་བྱས་ནས་ནི་ཁོ་རང་གིས་ང་ཚོའི་གི་ས་གནས་ཁག་གི་དཀའ་ངལ་ཆ་ཚང་དེ་ཁོ་རང་གིས་ཉན་བྱས་བྱས་ནས་འདི་གའི་ཆ་ཚང་ཁོ་རང་ངོས་ནས་ཡང་སེལ་ཐབས་ཞུ་གི་ཡིན་ཟེར་འདི་འདྲས་ཀྱི་ཁོ་རང་གིས་ཁས་ལེན་གཙང་མ་གཙང་རྐྱང་གནང་སོང་བ་ཚིག་ཐག་ཆོད་པོས། དེ་བཞིན་ནི་ད་རིང་གི་དེ་ནི་མཇལ་འཕྲད་དེ་ནི་ཡག་པོ་ཆགས་སོང་ཟེར་ཁོང་གསུང་ཡས་ད་ག་རང་རེད། ད་ནང་བཞིན་གྱི་ཨ་ནི་དྷ་རམ་ས་ལ་གཙོས་པའི་གི་ད་ལྟ་མན་ཌི་ཁུལ་ད་ལྟ་ང་ཚོ་ས་བོན་མ་ཁུལ་ད་ནང་བཞིན་གྱི་ཨ་ནི་ང་ཚོ་ཧི་མ་ཅལ་ནང་ལོགས་ས་ཆ་མང་པོ་ཅིག་ལ་ད་ལྟ་ཤིང་ནགས་ཀྱི་ས་ཆ་ཡིན་པའི་གི་ད་ལྟ་ཕོ་རེསཊ་གི་ལེན་ཌི་ཡིན་པའི་གི་དཀའ་ངལ་འདི་རིགས་མང་པོ་ཅིག་ད་ལྟ་འཕྲད་བསྡད་ཡོད་རེད། སོང་ཙང་འཛིན་སྐྱོང་གི་ཐོག་ལ་ཡང་ཨ་ནི་ཐག་གཅོད་གནང་མཁན་གྱི་མཐོ་ཤོས་དེ་ང་ཚོ་གི་སྤྱི་ཁྱབ་དྲུང་ཆེ་ཆགས་བསྡད་ཡོད་རེད། ཅིཕ་སེ་ཀེ་ཊི་རི་ཆགས་བསྡད་ཡོད་རེད། སོང་ཙང་ཨ་ནི་ཁོ་རང་ལ་ཡང་མཇལ་འཕྲད་གནང་བྱས་བྱས་ནས་ལག་བསྟར་བྱེད་ཕྱོགས་ཐོག་ལ་ཡང་ཁོ་རང་ལ་ལམ་སྟོན་ཞུ་ཡ་དང་། ད་ག་ནང་བཞིན་གྱི་ང་ཚོའི་དཀའ་ངལ་ཁག་དེ་ཁོ་རང་ཚོ་ལ་ཁོ་རང་ལ་ཡང་སྙན་སེང་ཞུ་ཡ་དོན་དག་ལ་དེ་རིང་ཁོ་རང་ཚོ་མཉམ་དུ་ལ་མཇལ་འཕྲད་ཞུས་པ་རེད། ཡང་མངའ་སྡེའི་སྤྱི་ཁྱབ་བློན་ཆེན་མཆོག་གིས་ད་རེས་སྲིད་སྐྱོང་མཆོག་དང་ལྷན་དུ་མཇལ་འཕྲད་གནང་བའི་སྐབས། ཁུལ་དེར་གནས་སྡོད་བོད་མི་ཚོའི་བདེ་སྡུག་དང་འབྲེལ་བའི་གནད་དོན་མང་དག་ཅིག་གི་ཐོག་ལ་གོ་བསྡུར་གནང་རྒྱུ་བྱུང་ཞེས་ཁོང་གིས་ཊུའི་ཊར་ཐོག་ལ་བཀོད་སྤེལ་བྱས་འདུག་སྲིད་སྐྱོང་མཆོག་གིས་ཕྱི་ཚེས་12་ཉིན་བོད་མིའི་ས་ཆ་བདག་དབང་དང་འབྲེལ་བའི་དཀའ་ངལ་སྐོར་འབྲེལ་ཆགས་ཤིམ་ལ་གྲོང་ཁྱེར་གྱི་སྤྱི་ཁྱབ་དྲུང་ཆེ་པྲ་བོད་སག་སེ་ན་ལགས་ཀྱིས་གཙོས་ཧི་མ་ཅལ་མངའ་སྡེའི་ཤིང་ནགས་ལས་ཁུངས་དང་ཁྲལ་བསྡུ་ལས་ཁུངས་ཀྱི་དྲུང་ཆེ་གཙོ་བོ་ཨོམ་ཀར་སིང་ཤར་མ་བཅས་དང་མཇལ་འཕྲད་གནང་སྟེ། ཧི་མ་ཅལ་ནང་གི་བོད་མིའི་གནས་ཡུལ་ས་གཞིའི་དཀའ་རྙོག་ཡོད་པའི་ས་ཁུལ་ཁག་ཅིག་གི་དཀའ་ངལ་སེལ་ཐབས་སྐོར་ལ་གྲོས་བསྡུར་གནང་ཡོད་པ་རེད། ཧི་མ་ཅལ་མངའ་སྡེ་ནི་བཙན་བྱོལ་བོད་མི་ཁྲི་གསུམ་ཙམ་གནས་ཡུལ་གྱི་ཆ་ནས་རྒྱ་གར་ནང་དུ་བོད་མི་མང་ཤོས་གནས་སའི་མངའ་སྡེ་ཞིག་ཆགས་ཤིང་། དེའི་ཁོངས་ནས་བཞུགས་སྒར་རྡ་རམ་ས་ལར་བོད་མི་7000་ཙམ་དང་། སྦིར་དང་སིམ་ལ་ས་གནས་བཅས་སུ་4000་ལྷག་གནས་སྡོད་བྱེད་ཡུལ་ཞིག་ཡིན་པ་རེད། དེའི་རྗེས་བོད་མིའི་གཞིས་ཆགས་ཆེ་ཁག་དང་བོད་མི་མང་ཤོས་གནས་ཡུལ་གཅིག་རྒྱ་གར་ལྷོ་ཕྱོགས་ཀར་ན་ཊ་ཀ་མངའ་སྡེའི་ནང་ཆགས་ཡོད་ལ། སོ་ནམ་ཞིང་ལས་གཞིས་ཆགས་དེ་ཡང་ཁུལ་དེར་ཆགས་ཡོད་པ་རེད། བོད་མིའི་སྒྲིག་འཛུགས་ཀྱི་སོ་ནམ་ཞིང་ལས་སྡེ་ཚན་དེ་བཞིན་བཞུགས་སྒར་རྡ་རམ་ས་ལ་ནས་རྒྱ་གར་ལྷོ་ཕྱོགས་ཀར་ན་ཊ་ཀ་མངའ་སྡེའི་སྦེ་ལ་ཀུ་པེ་བོད་མིའི་གཞིས་ཆགས་སུ་གནས་སྤོས་ཀྱིས་སོ་ནམ་ལས་གཞི་ཚང་མ་ས་གནས་དེ་ནས་གནང་རྒྱུ་རེད་འདུག་བློ་བྷེ་ལགས་ཀྱིས་སྙན་སྒྲོན་གནང་གི་རེད། རྒྱ་གར་ནང་གི་བཙན་བྱོལ་བོད་མིའི་སོ་ནམ་གཞིས་ཆགས་ཁག་དགུ་ནས་སོ་ནམ་སློབ་སྟོན་པ་མི་རེ་དང་བལ་ཡུལ་ནས་མི་གཅིག་རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་གཞིས་ཆགས་ནས་སྐྱེ་ལྡན་སོ་ནམ་ཉམས་ཞིབ་དང་སྦྱོང་བརྡར་ཁང་གི་འགན་འཛིན་དང་འབྲེལ་ཡོད་ལས་བྱེད་བཅས་མི་བཞི། བཞུགས་སྒར་དུ་སྤྱི་ཟླ་5་པ་གི་ཚེས་པ་9་ནས་11་གི་བར་སོ་ནམ་སྲིད་བྱུས་དང་འབྲེལ་བ་གི་ཚོགས་འདུ་བསྐོངས་ཏེ། ཁོང་ཚོས་སོ་ནམ་དང་འབྲེལ་བ་གི་སྒྲོམ་གཞི་ལ་འགྱུར་བ་བཏང་ནས་ས་གནས་སོ་སོའི་གནས་ཚུལ་དང་བསྟུན་པ་གི་སོ་ནམ་སྲིད་བྱུས་འཛིན་རྒྱུ་དང་། སྔོན་མ་སོ་ནམ་སྡེ་ཚན་རྡ་རམ་ས་ལར་ཡོད་པ་དེས། ས་གནས་ཁག་ནས་ལས་བསྡོམས་ཕུལ་བ་རོགས་ཚོགས་ཚོར་ཡར་ཕུལ་རྒྱུ་ཡིན་ནའང་། ད་ལྟ་སྤྱི་ཟླ་5་པ་གི་ཟླ་མཇུག་ནས་སོ་ནམ་སྡེ་ཚན་ས་གནས་སྦེལ་ཀོབ་ལ་གནས་སྤར་ཏེ། སོ་ནམ་ལས་གཞི་དང་འབྲེལ་བ་གི་ལས་དོན་ཆ་ཚང་ས་གནས་རང་ནས་གནང་རྒྱུ་བྱས་ཡོད་པ། འབྲེལ་ཡོད་ནང་སྲིད་ལས་ཁུངས་ཀྱི་ཟུང་དྲུང་ཚེ་རིང་རྡོ་རྗེ་ལགས་ནས་འགྲེལ་བརྗོད་གནང་གི་འདུག། སོ་ནམ་སྔོན་མ་ཡིན་ན་སོ་ནམ་སྡེ་ཚན་རྡ་རམ་ས་ལ་རང་ལ་བསྡད་ནས་མ་ཅིག་ས་གནས་ཁག་ནས་ཡར་ལས་བསྡོམས་ཕུལ་ཡ་དང་ང་ཚོ་ཡར་རོགས་ཚོགས་ཁག་ལ་ཕུལ་ཡ་དེ་བྱེད་དགོས་རེད། ད་དེ་མིན་པ་བྱས་སྐུ་ངོ་སྲིད་སྐྱོང་གི་ལམ་སྟོན་ནང་བཞིན་བྱས་ས་གནས་ལ་སྤོ་ཡས་ཀྱི་ཆ་དེ་ང་ཚོས་ལས་གཞི་ཡོད་རེད། ད་དེ་ཕལ་ཆེར་སྤྱི་ཟླ་5་པའི་ཟླ་མཇུག་ཐོག་སྤོས་ཚར་གི་རེད། དེའི་བར་ད་ཨ་ནི་མ་གི་ལ་ག་རེ་ག་རེ་བྱེད་དགོས་མེད། ལས་བྱེད་ག་ཚོད་དགོས་ཀྱི་མེད། ད་སོ་ནམ་སྡེ་ཚན་གྱི་སོ་ནམ་གྱི་ལས་གཞི་དང་འབྲེལ་བའི་ལས་གཞི་ཆ་ཚང་མ་ནས་སྦེལ་ཀོབ་ནས་བྱེད་ཡས་ཀྱི་དེ་འཆར་གཞི་འདྲ་བོ་ཅིག་རེད། རྒྱ་གར་བྱང་ཤར་བསྟན་འཛིན་སྒང་གཞིས་ཆགས་ཀྱི་སོ་ནམ་སློབ་སྟོན་པ་སྐལ་བཟང་དབང་མོ་ལགས་ནས། ད་ལྟའི་བར་ལས་འཆར་གང་ཡིན་ན་དབུས་ནས་མར་བཀོད་ཁྱབ་སླེབས་བསྡད་པ་ཟིག་ཡིན་ནའང་། ད་ཆ་གཞིས་ཆགས་དང་ཞིང་བ་གི་གནས་སྟངས་གཞི་ལ་བཞག་ནས་འཆར་གཞི་བསྒྲིགས་པ་དེ་ཡག་པོ་ཡོང་རེ་ཡོད་ཅེས་འགྲེལ་བརྗོད་གནང་གི་འདུག། དཔེ་ཡག་པོ་ཆགས་སོང་ལབ་ན་ད་ལྟ་བར་དུ་ད་ག་རེ་ལས་འཆར་ག་རེ་ཡོང་པ་ཡིན་ནའི་ད་དབུས་ནས་མར་ཅིག་སླེབས་བསྡད་ཀྱི་རེད། ད་ལྟའི་ཆ་ལ་ང་ཚོ་ཨེ་ཨོ་ཚང་མ་ཡར་འཛོམས་ནས་ད་གཞིས་ཆགས་ཀྱི་གནས་སྟངས་ཞིང་པ་གི་གནས་སྟངས་ང་ཚོ་གི་ད་ག་ལ་གང་འཚམ་ཅིག་མགོ་ཚོས་དུས་དེ་ལ་གཞི་བཞག་པའི་ཐོག་ནས་འཆར་གཞི་ཅིག་སྒྲིག་དུས་ནི་ཡག་པོ་ཅིག་ཡོང་གི་རེད་བསམ་མེད་ཅིག་དེ་འདྲ་ཅིག་ཚོར་བ་བྱུང་སོང་ཞུ་ཡིན། རྒྱ་གར་ལྷོ་ཕྱོགས་ཀྱི་གཞིས་ཆགས་ཁག་གི་སློབ་སྤྱི་འཇིགས་མེད་ཚུལ་ཁྲིམས་ལགས་ནས། སྤྱི་ལོ་2002་ཀྱི་ལོར་བཀའ་ཤག་སྐབས་12་པ་གི་སྐྱེ་ལྡན་སོ་ནམ་གྱི་སྲིད་བྱུས་ཟིག་བཟོས་ཡོད་པ་དང་། ད་ལྟ་སྲིད་བྱུས་འདི་དངོས་སུ་ལག་བསྟར་གྱི་སྐབས་ས་ཐོག་ལ་དཀའ་ངལ་ཟིག་འཕྲད་ཀྱི་ཡོད་པས། སྲིད་བྱུས་འདི་གཞི་ལ་བཟུང་ནས་ད་ལྟའི་འཕྲུལ་རིག་དང་ཁྲོམ་རར་མཐུན་པ་གི་མཐུན་རྐྱེན་ཡར་རྒྱས་སུ་གཏོང་ཐབས་དང་། གཞོན་སྐྱེས་ཚོ་སོ་ནམ་འདེབས་ལས་སུ་མཉམ་ཞུགས་ཡོང་རྒྱུ། ས་བཅུད་མི་ཉམས་པར་འཛིན་ཐབས་སོགས་གལ་གནད་ཡིན་པར་བརྟེན། གཞོན་སྐྱེས་མང་བོ་ཟིག་ཕྱི་རྒྱལ་ལ་ཕེབས་ཀྱང་སོ་སོའི་ས་ལ་ཞིང་ལས་བྱེད་པར་ཚུར་སླེབས་བསྡད་པ་སོགས་ཀྱི་ལོ་རྒྱུས་ཁྱབ་སྤེལ་བྱ་རྒྱུ་གལ་ཆེན་ཡིན་པ་སོགས་འགྲེལ་བརྗོད་གནང་གི་འདུག། ཨ་ནི་དབུས་གཞུང་དང་རྒྱ་གར་མངའ་གཞུང་གི་ཨ་ནི་ཕ་གིའི་གི་ས་ཆའི་གི་ཁྲིམས་དང་སྒྲིག་གཞི། ལྷག་པར་དུ་2002ཀྱི་སྲིད་བྱུས་ད་ལྟ་སྐྱེ་ལྡན་སྲོལ་རྒྱུན་སོ་ནམ་གྱི་སྲིད་བྱུས་འདི་ཡོད་པའི་སྐབས་འདི་ལ་ཡ་བཀའ་ཤག་སྐབས་13ལ་ཡ་སྙན་སེང་ཞུས་ནས་རྒྱབ་སྐྱོར་ཐོབ་པ་ཅིག་རེད། ཡིན་ནའི་འདིའི་སྐབས་ལ་2014གི་བཙན་བྱོལ་བོད་མིས་རྒྱ་གར་དབུས་གཞུང་གི་མཐུན་རྐྱེན་སྦྱོར་སྤྲོད་སྲིད་བྱུས་འདི་གཏན་འབེབས་རྒྱུ་རེད། ད་ད་ལྟ་གཏན་འབེབས་གནང་བྱས་ནས་དངོས་སུ་ས་ཐོ་ལག་འཛིན་ཡོད་པའི་གི་གནས་སྟངས་ཅིག་རེད། བྱས་ཙང་ད་ས་ཐོ་ལག་འཛིན་འདི་མི་མང་ནང་ལ་ཡ་མཐུན་རྐྱེན་སྦྱར་ཐུབ་ཡ། ཨ་ནི་གཞོན་སྐྱེས་མང་པོ་ཅིག་ཕྱི་ལ་ཕེབས་བསྡད་ཡ་འདི་སོ་སོའི་ས་ལ་ཡ་དེང་སང་ལོག་བྱས་ནས་རིགས་གཅིག་ཡོད་རེད། བྱས་ཙང་ཁོང་ཚོའི་ལོ་རྒྱུས་འདི་གས་འདི་ང་ཚོ་ཁྱབ་སྤེལ་ཞུ་ཐུབ་ཡ། རྒྱ་གར་ནང་སོ་ནམ་ཞིང་ལས་གཙོ་ཆེར་གཉེར་བཞིན་པ་གི་གཞིས་ཆགས་ཆེ་ཁག་12ཡོད་པ་ལས། ཚོགས་འདུ་འདི་ལ་གཞིས་ཆགས་ཆེ་ཁག་དགུ་གི་སོ་ནམ་སློབ་སྟོན་པ་རྣམས་བཅར་ཡོད་པ་ཚོས། སྔོན་མའི་སོ་ནམ་སྲིད་ཇུས་རྫས་འགྱུར་གྱི་ལྷད་མ་འདྲེས་པ་གི་སྲོལ་རྒྱུན་སྐྱེ་ལྡན་སོ་ནམ་གཞིར་བཞག་གི་ཐོག་དུས་ཀྱི་འགྱུར་ལྡོག་དང་མཐུན་པར། སྲོལ་རྒྱུན་གཅིག་པོ་ཙམ་མིན་པར་སྟོན་ཐོག་འདེབས་ལས་ཤུགས་ཆེར་གཏོང་ཐབས་ཀྱི་ཐད་དུ་གོ་བསྡུར་དང་འབྲེལ། བཀའ་ཤག་ལ་འཆར་འབུལ་གྱི་རགས་ཟིན་སྒྲོམ་གཞི་དང་སྲིད་ཇུས་སོགས་དང་འབྲེལ་བ་གི་དོན་ཚན་བཞི་ཟིན་བྲིས་སུ་ཕབ་ཡོད་པ་རེད། བཞུགས་སྒར་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་དང་བརྙན་པར་ཕྱོགས་སྒྲིག་གནང་མཁན་འོད་ཟེར་གཉིས་ཀ་ཡིན། རྒྱ་ནག་གཞུང་གིས་2022ཕྱི་ཟླ་9པ་ནས་འགོ་བཙུགས་ཏེ། བོད་ཀྱི་ཉག་ཆུ་རྫོང་ཧོར་ལུང་ཤང་གི་ཡིད་བཞིན་སྡེ་བའི་ཚ་ལེབ་དང་རྡོ་རྔ། སྒེར་རྒྱའི་ཉག་ཁ་ཞེས་པའི་རྩྭ་ཐང་དང་རི་ངོས་སུ་རྒྱ་ཁྱོན་ཧ་ཅང་ཆེ་བའི་རི་ངོས་དང་། ལུང་གཞུང་ཡོངས་སུ་ཁྱབ་པའི་ཉི་འོད་གློག་ཤུགས་ནུས་པ་འདོན་བྱེད་ཀྱི་ཡོ་ཆས་གསར་འཛུགས་བྱེད་བཞིན་ཡོད་ཅིང་། ས་གནས་ཡུལ་མི་ཚོས་རྩྭ་ཐང་ས་གཞི་འདིར་ཉི་འོད་གློག་ཤུགས་ནུས་འདོན་གྱི་ཡོ་ཆས་བཙུགས་པ་འདིས་རྩྭ་ཐང་འཕྲོ་བརླག་འགྲོ་གི་ཡོད་པས། དེ་ལྟར་རྩྭ་ས་བེད་མེད་བཟོ་ཡི་ཉེན་ཁ་ཡོད་པའི་ཞུ་གཏུག་བྱས་ཡོད་ཀྱང་། རྒྱ་ནག་གཞུང་གིས་ཉན་འཇོག་གང་ཡང་བྱས་མེད་པ་དང་། རྩྭ་སའི་བདག་དབང་ཡོད་པའི་འབྲོག་པ་ཚོར་རྩྭ་ཐང་གི་གུན་གསབ་གང་ཡང་མ་སྤྲད་པར་སྒོ་ཕྱུགས་འཚོ་སྐྱོང་བྱེད་ས་ཡིད་བཞིན་སྡེ་བའི་ཉེ་འཁོར་གྱི་ས་གནས་སུ་ཕྱིར་འབུད་བྱས་ཏེ། རྩྭ་ཐང་བཙན་འཕྲོག་བྱེད་བཞིན་ཡོད་པ་དང་། འདིའི་སྐོར་བོད་ནང་གི་འབྲེལ་ཡོད་བོད་མི་ཁག་ཅིག་གིས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་གནས་ཚུལ་མཁོ་སྤྲོད་གནང་བའི་ནང་ལ། རྒྱ་ནག་གཞུང་གིས་གཞུང་འབྲེལ་གྱི་ཐོག་ནས་ཉི་ནུས་གློག་ཆས་དེ་དག་དབྱར་དུས་སུ་ཆར་ཞོད་དང་ཆུ་ལོག་སོགས་འགོག་ཐབས་ཆེད་ཡིན་ཞེས་བརྗོད་དེ། གློག་ཁང་ཆེད་འཛུགས་ཀྱིས་གློག་ཤུགས་ནུས་པ་ས་ཁུལ་གཞན་ཞིག་ཏུ་འདྲེན་གཏོང་བྱེད་བཞིན་ཡོད་པ་དངོས་སུ་མཐོང་རྒྱུ་བྱུང་བར་འགྲེལ་བརྗོད་གནང་གི་འདུག། རྒྱ་ནག་གཞུང་གིས་ཀྲུང་ཧྭ་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་རྩྭ་ཐང་རྩ་ཁྲིམས་ཟེར་བ་རྙེད་དེ། ཕྱི་ལོ་2022ལོར་རྒྱ་ནག་གཞུང་གིས་བོད་ནང་གི་བསང་ཆུ་རྫོང་གི་འབྲོག་པ་ཚོར་སྨི་155ལྷག་གི་རྩྭ་ཐང་ཁུལ་དུ་ཕྱུགས་ཟོག་འཚོ་མི་ཆོག་པའི་བཀའ་ཁྱབ་བཏང་སྟེ། རྩྭ་ཐང་གཞུང་བཞེས་བཏང་ཡོད་འདུག། དེ་བཞིན་ཕྱི་ལོ་2021ལོར་རྒྱ་ནག་གཞུང་གིས་སྐྱེ་རྒུ་མདོའི་ཁྲི་འདུ་རྫོང་གི་འབྲོག་སྡེ་ས་ཁུལ་ཁག་ཅིག་ཏུ་དེ་སྔ་མི་ལོ་50ཙམ་གྱི་རིང་རྩྭ་སའི་བདག་དབང་འབྲོག་པ་ཚོར་ཡོད་ལུགས་བརྗོད་པའི་རྩྭ་སའི་འཛིན་ཡིག་ཅེས་པ་ཕྱིར་བསྡུ་བྱས་ནས། རྒྱ་ནག་གཞུང་གིས་བདག་བཟུང་བྱས་པའི་གནས་ཚུལ་ཡང་བྱུང་ཡོད་པ་རེད། ལ་དྭགས་ནང་གི་སློབ་གྲྭ་འདྲ་མིན་གྱི་འཐུས་ཚབ་སློབ་ཕྲུག་ཁག་གི་དབར་སཱི་ཤེས་ཡོན་སློབ་གསོའི་ནང་དོན་ཐོག་ནས་བགྲོ་གླེང་ཐེངས་གསུམ་པ་ཚོགས་ཡོད་ཅིང་། དེའི་ནང་བོད་མི་དང་ལ་དྭགས་པ་གཅིག་པུ་མ་ཡིན་པར། རྒྱ་གར་མི་རིགས་ཡིན་པའི་སློབ་མ་མང་པོས་མཉམ་ཞུགས་བྱས་འདུག། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་འཕྲིན་ལས་ཆོས་སྒྲོན་ལགས་ཀྱིས་སྙན་སྒྲོན་གནང་གི་རེད། ལ་དྭགས་མི་མང་སློབ་གྲྭའི་གོ་སྒྲིག་འོག་ཕྱི་ཟླ་5པའི་ཚེས་10ཉིན་ལ་དྭགས་ས་གནས་ཀྱི་སློབ་གྲྭ་འདྲ་མིན་གྱི་སློབ་ཕྲུག་སྐུ་ཚབ་ནང་ཁུལ་དུ་སཱི་ཤེས་ཡོན་ནམ་བཟང་སྤྱོད་སློབ་གསོའི་ཐོག་བགྲོ་གླེང་དང་མཁས་དབང་གཏམ་བཤད་ཐེངས་གསུམ་པ་དེ་ཚོགས་སོང་། དེ་ཡང་ལ་དྭགས་མི་མང་སློབ་གྲྭའི་བཟང་སྤྱོད་ཞེས་སློབ་ཕྲུག་རྣམས་ལ་སྔོན་འགྲོ་དང་པོ་ནས་འགོ་འཛུགས་ཀྱིས་འཛིན་གྲྭ་10པ་བར་དུ་བཟང་སྤྱོད་སློབ་གསོའི་ཚོགས་ཆུང་གི་འགན་འཁུར་འོག་སློབ་ཕྲུག་ཚོར་སློབ་གསོ་གནང་གི་ཡོད་པ་དང་། ལོ་ལྟར་ཐེངས་གཉིས་རེར་ལ་དྭགས་སློབ་གྲྭ་འདྲ་མིན་གྱི་སློབ་ཕྲུག་སྐུ་ཚབ་ནང་ཁུལ་དུ་བགྲོ་གླེང་དང་མཁས་དབང་གཏམ་བཤད་གོ་སྒྲིག་ཞུས་འདུག། ལ་དྭགས་སློབ་གྲྭ་ཁག་འདྲ་མིན་ནང་ཁུལ་དུ་ལས་རིམ་དེ་གོ་སྒྲིག་ཞུ་དགོས་པའི་རྒྱུ་མཚན་དུ་བཟང་སྤྱོད་ཚོགས་ཆུང་གི་ཚོགས་མི་རྒན་ངག་དབང་བརྩོན་འགྲུས་ལགས་ཀྱིས་གསུངས་དོན་དུ། ང་ཚོ་མཁས་དབང་མང་པོ་ཅིག་གདན་འདྲེན་ཞུས། ཨ་ནི་སྤུ་གུ་ཁོ་རང་ཚོ་ངོས་ནས་ཨ་ནི་བྱམས་སྙིང་རྗེ་སྐོར་ནང་ན་བཟོད་པ་སྐོར་དང་། ཨ་ནི་ང་ཚོ་བརྗོད་གཞི་ལོགས་ཀ་ལོགས་ཀ་སྤྲད་ནས་ཁོ་ཚོ་སློབ་གྲྭའི་ངོས་ནས་གྲ་སྒྲིག་ཞུས་ནས་འཁྱེར་ཤོག་ལབ་ཡ་དང་། ཨ་ནི་ཁོ་ཚོ་སློབ་ཕྲུག་ངོས་ནས་ཕྱི་ལོགས་ཀྱི་སློབ་གྲྭ་ད་ལྟ་ང་ཚོ་ལ་དྭགས་མི་མང་སློབ་གྲྭ་འདི་གཡས་གཡོན་གྱི་སློབ་གྲྭ་མང་པོ་ཞིག་ལ་དེ་ནས་ང་ཚོས་གོ་སྐབས་སྤྲད་ཡོད་རེད། ཁོ་ཚོ་ངོས་ནས་ཨ་ནི་དངོས་གནས་ལྷག་བསམ་རྣམ་དག་ཐོག་ནས་ཁོ་ཚོ་གྲ་སྒྲིག་བྱས་ནས་ཡོང་གི་འདུག། ད་དེ་ང་ཚོ་སྤྱིར་བཏང་ང་ཚོ་སྤུ་གུ་ཆེད་དུ་ར། སྤུ་གུ་བཟོ་ཡ་ད་ཁོ་ཚོ་ཡག་པོ་ཡོང་ཡ་ཆེད་དུ་ཡིན་ཙང་། ང་ཚོ་ད་གཞས་མ་ཡང་ང་ཚོ་དམིགས་ཡུལ་ག་རེ་ཡོད་ན། ད་ལྟ་དེ་རིང་སློབ་གྲྭ་མ་སླེབས་མཁན་གཞན་པ་འདི་ཚོ་ལ་ང་ཚོ་རྗེས་མ་གོ་སྐབས་ཕུལ་ཡ་དང་། ཨ་ནི་ད་ག་ནང་བཞིན་མུ་མཐུད་ནས་ལོ་གཅིག་ལ་ང་ཚོ་ཐེངས་མ་གཉིས་གཉིས་བྱེད་དུས་ན། རྗེས་མ་ང་ཚོ་ཡང་སི་ལར་ནིང་ཡིན་པ་བྱས། ཨ་ནི་བརྗོད་གཞི་ང་ཚོ་ལོགས་ཀ་ལོགས་ཀ་ངང་ལ་སྤུ་གུ་ངོས་ནས་བཤད་ཡ་ཡིན་ན། ད་ཨ་ནི་ང་ཚོ་ཁོང་ཚོ་ཨེག་ཊི་བི་ཊི་བྱེད་སྒོ་ག་རེ་བྱེད་དགོས་ཡོད་ན་འོ་དེ་བྱེད་ཡ་ཡིན་ཞུ་ཡ་ཡིན། ལྡི་ལི་མི་མང་སློབ་གྲྭའི་སློབ་ཕྲུག་ཨར་ཡ་སིང་ལགས་དེ་རིང་ཐོག་མར་སི་ཤེས་ཡོན་སློབ་གསོའི་ཐོག་སྦྱང་རྒྱུ་བྱུང་བ་ཁོང་གི་ཚོར་བར། སློབ་གྲྭ་རྣམས་ནས་སློབ་ཕྲུག་ཀུན་ལ་ཤེས་ཡོན་གཅིག་པུ་མ་བརྩོན་པར་ནང་སེམས་ཡར་རྒྱས་གཏོང་ཕྱིར་སི་ཤེས་ཡོན་ལ་ཡང་གལ་གནད་བརྩི་དགོས་པ་སྐོར་གསུངས་བྱུང་། I feel like it was really དེ་རིང་ང་རང་སི་ཤེས་ཡོན་སློབ་གསོ་ཐོག་སྦྱང་རྒྱུ་དེ་ཐེངས་དང་པོ་ཡིན། ཡང་ང་རང་ཚོར་བ་དེ་དམིགས་བསལ་གྱིས་སློབ་ཕྲུག་ཚང་མ་ལ་སློབ་སྦྱོང་གཅིག་པུ་ལ་འབད་བརྩོན་བྱེད་རྒྱུ་མིན་པར་སེམས་ཁམས་འཕྲོད་བསྟེན་ལ་ཡང་དོ་སྣང་བྱེད་རྒྱུ་གལ་ཆེན་ཡིན་པ་ཚོར་བྱུང་། བགྲོ་གླེང་དང་མཉམ་མཁས་དབང་གཏམ་བཤད་ཡང་གོ་སྒྲིག་གནང་འདུག་པས། ཌོག་ཊར་རིག་འཛིན་དམ་ཆོས་ལགས་ཀྱིས་འདི་ག་རླུང་འཕྲིན་ཁང་ལ་ལ་དྭགས་ས་གནས་སུ་སི་ཤེས་ཡོན་དེ་དེང་སང་དུས་ལ་ག་ཚོད་དགོས་མཁོ་ཡོད་པའི་ཐོག་གསུངས་དོན་དུ། It's very important. It's very important. ཧང་སང་ཡ་གལ་ཆེན་པོ་མཐོང་གི་འདུག་གང་ཡིན་ཟེར་ན་ལ་དྭགས་ད་ལྟ་ཡོད་པ་དེ་ལོ་20 30་སྔོན་གྱི་ལ་དྭགས་ལ་འགྱུར་བ་ཧ་ཅང་ཆེན་པོ་ཕྱིན་ཡོད་རེད། ནུབ་ཕྱོགས་ཀྱི་གནོན་ཤུགས་མང་པོ་སླེབས་ཡོད་དུས་རིག་གཞུང་ཡང་གཅིག་པ་གཅིག་རྐྱང་དེ་ཡོད་མ་རེད། འགྱུར་བ་མང་པོ་བརྒྱུད་ཤུགས་ཆེ་ཤོས་དེ་གཞོན་སྐྱེས་ལ་གནོན་ཤུགས་ཕོག་གི་ཡོད་དུས་སི་ཤེས་ཡོན་གྱི་སློབ་གསོ་དེ་གཞོན་སྐྱེས་ལ་དགོས་མཁོ་ཆེ་ཤོས་མཐོང་གི་འདུག་དེ་འདྲ་ཡིན་དུས་སློབ་གྲྭ་གཅིག་གཉིས་ཀྱིས་འགན་མ་འཁྱེར་བར་སློབ་གྲྭ་སྒེར་ཚང་མ་ནང་སི་ཤེས་ཡོན་གྱི་སློབ་གསོ་དགོས་པ་དུས་ཚོད་སླེབས་རེད་བསམ་གྱི་འདུག་ཡང་ཁོང་གིས་མུ་མཐུད་དེང་སང་དུས་སུ་ལ་དྭགས་ས་གནས་ལ་ཡར་རྒྱས་ཀྱི་མིང་ལ་འགྱུར་བ་ཧ་ཅང་མང་པོ་སླེབས་ཀྱི་ཡོད་དུས་ལ་དྭགས་པའི་སྲོལ་རྒྱུན་གྱི་རིག་གཞུང་བཟང་པོ་དེ་དག་བརླག་པའི་ཉེན་ཁ་ཡོད་དུས་སི་ཤེས་ཡོན་སློབ་གསོའི་བརྒྱུད་སློབ་ཕྲུག་གཅིག་པུ་མིན་པར་མི་མང་ལ་ཡང་དགོས་མཁོ་ཧ་ཅང་ཡོད་པ་གསུངས་བྱུང་། There were a lot of the case of དེང་སང་གི་ལ་དྭགས་སྤྱི་ཚོགས་ནང་སྔོན་མ་བྱུང་མ་མྱོང་མཁན་དང་ཐོས་མ་མྱོང་མཁན་གྱི་རྙོག་དྲ་མང་པོ་མཐོང་ཡ་ཡོད་དུས་སློབ་གྲྭ་གཅིག་པུ་མ་ཡིན་པར་ཕ་མ་དང་སྤྱི་ཚོགས་ཁྱོན་ཡོངས་ལ་སི་ཤེས་ཡོན་གྱི་སློབ་གསོ་དགོས་མཁོ་ཧ་ཅང་ཆེན་པོ་མཐོང་གི་འདུག་ཕྱི་དངོས་པོ་ཡར་རྒྱས་མང་པོ་སླེབས་པའི་བརྒྱུད་ནང་སེམས་ཀྱི་ཡར་རྒྱས་དང་མཉམ་གོམ་པ་མདུན་སྤོས་བྱེད་ཐུབ་ཀྱི་མི་འདུག་ལོ་སྟོང་ཕྲག་རིང་ལ་དྭགས་ཀྱི་རིག་གཞུང་ཞེས་མེས་པོ་ཚང་མས་གཅེས་སྲུང་བྱས་པ་དེ་ཡར་རྒྱས་ཀྱི་མིང་ལ་ང་ཚོས་ལོ་30 40་ནང་འགྱུར་བ་ཐེབས་ཡོད་དུས་ང་ཚོ་ཚང་མ་ཉག་ཕྲ་བའི་དུས་ཤིག་ལ་སླེབས་ཡོད་པ་མཐོང་གི་འདུག་བསྟན་འཛིན་ཆོས་འཛིན་ལགས་ཁོང་རང་གི་སློབ་གྲྭར་ཆུང་དུས་འཛིན་གྲྭ་དྲུག་པ་ནས་སི་ཤེས་ཡོན་སློབ་གསོ་ཐོབ་པའི་བརྒྱུད་རང་སྒེར་ལ་ག་ཚོད་ཕན་ཐོགས་ཡོད་པའི་སྐོར་འདི་ག་རླུང་འཕྲིན་ཁང་ལ། ང་རང་སི་ཤེས་ཡོན་སློབ་གསོ་དེ་ཐོག་མ་འཛིན་གྲྭ་དྲུག་པ་ནས་འགོ་འཛུགས་ཀྱིས་འཛིན་གྲྭ་དགུ་པ་ནས་མང་དུ་ཞིབ་ཕྲར་སྦྱང་རྒྱུ་བྱུང་། དེ་སྔོན་ཏོག་དབྱིབས་ནད་ཡམས་བྱུང་དུས་ང་རང་སྒེར་ལ་སི་ཤེས་ཡོན་སློབ་གསོ་དེ་སྦྱངས་པའི་བརྒྱུད་ཧ་ཅང་ཕན་ཐོགས་པོ་བྱུང་། ད་ལྟ་ཡང་ང་རང་འཛིན་གྲྭ་10་པ་ཡིན་དུས་གནས་སྟངས་མང་པོ་ནང་ལ་སི་ཤེས་ཡོན་སློབ་གསོའི་བརྒྱུད་ཕན་ཐོགས་ཀྱི་འདུག་དམིགས་བསལ་དུ་རང་སྒེར་གཅིག་གི་སྤྱོད་ལམ་ཡར་རྒྱས་ལ་ཡང་ཧ་ཅང་འགྱུར་བ་སླེབས་པ་ཚོར་བྱུང་། ཡང་མ་ཧཱ་བོ་དྷི་སློབ་གྲྭ་ནས་ཡིན་པ་ཚེ་རིང་སྒྲོལ་དཀར་ལགས་སི་ཤེས་ཡོན་སློབ་གསོའི་བརྒྱུད་སློབ་ཕྲུག་ཅིག་གི་མི་ཚེ་ནང་སོ་སོའི་སེམས་ཀྱི་བདེ་སྐྱིད་ལ་ག་ཚོད་ཕན་གྱི་ཡོད་པའི་ཐོག་གསུངས་དོན་དུ། ང་རང་ཞོགས་པ་ཆོས་ཤིག་འདོན་ན་ཆོས་བྱེད་པ་ལས་རང་གི་བདེ་སྐྱིད་ཆེད་ཡིན་པ་དམིགས་བསལ་ཚོར་གྱི་མི་འདུག་སི་ཤེས་ཡོན་བརྒྱུད་བདེན་པ་ཉིན་རེའི་མི་ཚེ་ནང་སྐྱིད་པོ་གང་འདྲ་བསྡད་དགོས་པའི་ཐོག་བདེན་པ་ཕན་པ་ཚོར་སོང་། ཡང་ང་རང་སྒེར་གཅིག་པུ་མིན་པར་ཁོར་ཡུག་བཟང་པོ་ཞིག་བསྐྲུན་རྒྱུ་ཆེད་སྦྱང་རྒྱུ་མང་པོ་འདུག་ལ་དྭགས་མི་མང་སློབ་གྲྭའི་བཟང་སྤྱོད་ཚོགས་ཆུང་གི་ཚོགས་མི་རྒན་ངག་དབང་བརྩོན་འགྲུས་ལགས་ཀྱིས་སློབ་གྲྭའི་སློབ་ཕྲུག་རྣམས་ནས་སི་ཤེས་ཡོན་སློབ་གསོ་ཐོབ་པའི་བརྒྱུད་སློབ་ཕྲུག་རྣམས་ཀྱི་ལྟ་ཕྱོགས་གང་འདྲ་ཡོད་པའི་སྐོར་གསུངས་དོན་དུ། ང་ཚོ་སྤྱི་ཚོགས་ཁོ་རང་དེ་འཁྲུག་སྐྱོག་འདྲ་བོ་ཆགས་འདུག་ད་སྤྱི་ཚོགས་འཁྲུག་ཡས་ལབ་ན་ད་འཁྲུག་ལབ་ན་ད་ང་ཚོ་འདི་རེད། ད་ཟིང་ཆ་རེད་འདུག་ད་སོ་སོ་པེ་ཤ་ཀུ་ལ་རྒྱུ་ཡ་འདྲ་བོ་དང་ཨ་ནི་སོ་སོ་པའི་ལས་ཀ་བྱས་ནས་སྤུ་གུ་ལ་ཨ་ནི་སློབ་གསོ་བཏང་ཡ་གི་དམིགས་བསལ་གྱི་ངེས་མ་ཡིན་ན་ང་ཚོ་སྤོ་བོ་རྨོ་མོ་དང་ཨ་ནི་ཁོང་ཚོ་གི་སློབ་གསོ་རྒྱག་ཡ་དང་དེ་འདྲའི་ག་རེ་ཡིན་ན་ཁོང་ཚོ་ང་ཚོ་ལ་བཟང་སྤྱོད་སློབ་གསོ་དེ་རང་བཞིན་གྱིས་རག་འདུག་ར། དེང་སང་སྤོ་བོ་རྨོ་མོ་དེ་ཚོ་ལོགས་ཀ་བྱས་དེ་ནས་ལུང་པ་གཞན་པ་ནས་སློབ་གྲྭ་ལ་སྤུ་གུ་ཡིན་གཅིག་མིན་གཅིག་སློབ་གྲྭ་བཏང་དགོས་སོང་ཙང་ཁོང་ཚོ་ད་ལྟ་ལས་གཞུང་སྒོ་དེ་བ་ལ་སྤུ་གུ་ཚང་མ་དེ་ཨ་ནི་སྤོ་བོ་རྨོ་མོ་དེ་ཚོ་གང་འུ་ཟེར་བ་མ་རེད། ང་ཚོ་གྲོང་གསེབ་ལ་ལ་དེ་ནི་ཁོང་ཚོ་ལ་བཟང་སྤྱོད་སློབ་གསོ་དངོས་གནས་མེད་སྐྱོ་འདྲ་བོ་བྱེད་འདུག་ཨང་ལ། དེའི་དངོས་གནས་ད་ལྟ་བཟང་སྤྱོད་སློབ་གསོ་དེ་ལ་དྭགས་མི་མང་སློབ་གྲྭའི་སྤུ་གུ་དངོས་གནས་ད་ང་ཚོ་དགོས་ཡ་འདུག་བསམ་ནས་ད་ལྟ་འདི་གྲ་སྒྲིག་ཞུ་ཡས་ནས་སྤུ་གུ་དངོས་གནས་ཁོ་རང་ཚོ་ང་ཚོ་མཚམས་མཚམས་ང་ཚོ་སྤུ་གུ་ལ་སློབ་གསོ་རྒྱབ་འདུག་ཨང་ལ། ཁོང་ཚོ་རྣམས་ལ་ཚོར་བ་ཞེ་པོ་སླེབས་འདུག་ཡང་རྒན་ལགས་ཀྱིས་མུ་མཐུད་ལ་དྭགས་མི་མང་སློབ་གྲྭ་ནས་སློབ་ཕྲུག་རྣམས་ལ་སི་ཤེས་ཡོན་དང་བཟང་སྤྱོད་ཐོག་སློབ་གསོ་གནང་ཐུབ་པ་དེ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་ཀྱི་དགོངས་པ་འགྲུབ་ཐུབ་པ་ཚོར་གྱི་ཡོད་པ་གསུངས་བྱུང་། བཟང་སྤྱོད་སློབ་གསོ་དངོས་གནས་མེད་སྐྱོ་འདྲ་བོ་བྱེད་འདུག་ཨང་ལ། དེའི་དངོས་གནས་ད་ལྟ་བཟང་སྤྱོད་སློབ་གསོ་དེ་ལ་དྭགས་མི་མང་སློབ་གྲྭའི་སྤུ་གུ་དངོས་གནས་ད་ང་ཚོ་དགོས་ཡ་འདུག་བསམ་ནས་ད་ལྟ་འདི་གྲ་སྒྲིག་ཞུ་ཡས་ནས་སྤུ་གུ་དངོས་གནས་ཁོ་རང་ཚོ་ང་ཚོ་མཚམས་མཚམས་ང་ཚོ་སྤུ་གུ་ལ་སློབ་གསོ་རྒྱབ་འདུག་ཨང་ལ། ཁོང་ཚོ་རྣམས་ལ་ཚོར་བ་ཞེ་པོ་སླེབས་འདུག་ང་ཚོ་སྒྲུང་འདྲ་བོ་ཞིག་དེ་བྱེད་འདུག་ཨང་ལ། ཁོང་ཚོ་མིག་ནས་མཆི་མ་བཏང་ཡ་འདྲ་བོ་དང་དེ་འདྲའི་ཚོར་བ་ཞེ་པོ་སླེབས་འདུག་ད་དེ་ང་ཚོ་ད་ལྟ་སི་ལག་ལེན་ཚོགས་ཆུང་གི་དེ་དམིགས་ཡུལ་དེ་འགྲུབ་དེ་ཡིན་རེད་བསམ་ཡ་གཅིག་དང་མཉམ་དུ་དེ་ནི་ང་རང་ཚོ་མི་མང་སློབ་གྲྭའི་ངོས་ནས་གོང་ས་མཆོག་གི་དེ་ནི་ཐུགས་ཀྱི་དགོངས་པ་ཆུང་ཆུང་ཞིག་ང་ཚོ་སྒྲུབ་ཐུབ་ཡ་གི་དེ་ནི་ང་རང་ཚོ་དེ་དགའ་བོ་འདྲ་བོ་ཞིག་འདུག་ཞུ་ཡ། སི་ཤེས་ཡོན་སློབ་གསོ་དང་འབྲེལ་ཨེ་མོ་རི་ནས་སི་ཤེས་ཡོན་མཐུན་སྦྱོར་གནང་མཁན་གྱི་སྦྱོང་བརྡར་ཐོབ་མྱོང་མཁན་ནས་ལ་དྭགས་མི་མང་སློབ་གྲྭར་དུས་ནས་དུས་སུ་དགེ་རྒན་དང་ཕ་མ་རྣམས་ལ་སི་ཤེས་ཡོན་སློབ་གསོ་ཐོབ་ཀྱི་ཡོད་པ་རེད་འདུག་ཡང་ལ་དྭགས་ས་གནས་སུ་སློབ་གྲྭ་ཁག་མང་པོ་ཡོད་པའི་ནང་ནས་སློབ་གྲྭ་ཁག་སོ་སོར་བཟང་སྤྱོད་སོགས་ཀྱི་ཐོག་སློབ་གསོ་གནང་གི་ཡོད་ན་ཡང་སློབ་གྲྭ་ཁག་འདྲ་མིན་མཉམ་འཛོམས་ཀྱིས་སི་ཤེས་ཡོན་ཐོག་ལས་འགུལ་སྤེལ་བ་ནི་ལ་དྭགས་མི་མང་སློབ་གྲྭ་གཅིག་པུ་རེད་འདུག་ཅེས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་ལ་དྭགས་ས་གནས་གསར་འགོད་པ་འཕྲིན་ལས་ཆོས་སྒྲོན་གྱིས་སྙན་སྒྲོན་ཞུས། སུད་སི་གྲོང་ཁྱེར་ཇི་ནི་ཝར་མཉམ་འབྲེལ་རྒྱལ་ཚོགས་ཀྱི་བུད་མེད་ལ་དབྱེ་འབྱེད་འགོག་ཐབས་ཚོགས་ཆུང་གི་ཚོགས་འདུ་ཐེངས་85་པ་དེ་ཕྱི་ཟླ་5་པའི་ཚེས་8་ཉིན་དབུ་འཛུགས་ཀྱིས་ཟླ་བ་འདིའི་ཚེས་28་བར་མུ་མཐུད་ཚོགས་གནང་ཡོད་ཅིང་། ཕྱི་ཚེས་12་ཏེ་ཚོགས་འདུ་ཉིན་ལྔ་པའི་ཐོག་རྒྱ་ནག་གི་ཐོག་ལ་ཞིབ་འཇུག་དང་འབྲེལ་བའི་སྙན་ཐོ་སྒྲོག་སྦྱང་གིས་མཚོན་དྲི་བ་དྲིས་ལན་དང་བགྲོ་གླེང་གནང་ཡོད་པ་རེད། བོད་པའི་སྐུ་ཚབ་ཏུ་སུད་སི་བོད་ཀྱི་སྐུ་ཚབ་དོན་ཁང་གི་རྒྱལ་ཚོགས་སུ་བོད་དོན་ཞུ་གཏུག་འབྲེལ་མཐུད་པ་སྐལ་ལྡན་མཚོ་མོ་ལགས་དང་། བོད་ཀྱི་དབུས་བུད་མེད་ལྷན་ཚོགས་ཀྱི་ཚོགས་གཙོ་བསྟན་འཛིན་སྒྲོལ་མ་ལགས་བཅས་ཕེབས་བཞུགས་གནང་ཡོད་པ་དང་། བོད་ནང་གི་གནད་དོན་ཐོག་ལ་ཞུ་འབོད་དང་གོ་རྟོགས་སྤེལ་ཡོད་པ་རེད། རྒྱ་ནག་སྐམ་ས་ཆེན་པོ་རང་གི་གནད་དོན་གྱི་སྒང་ལ་ཡ་ཨ་ནི་སྐུ་ཚབ་ རྒྱ་ནག་ནས་ཨ་ནི་མི་40་ཞིག་སླེབས་ཡོད་རེད། 40་མ་ཟིན་ཞིག་སླེབས་ཤག་ད་འདིའི་ནང་ནས་ད་རིང་བོད་དོན་དང་ཐད་ཀར་ད་སྐུ་ཚབ་འདི་ཚོའི་ལས་ཁུངས་དང་ཡང་ཁོ་རང་ཚོ་ལན་རྒྱག་དུས་ཀྱི་སྐབས་ལ་བགོ་བཤའ་རྒྱག་སྟངས་འདི་ཡིན་ནས་ཨ་ནི་ལས་ཁུངས་ཁག་མ་འདྲ་མང་པོ་ཅིག་གི་ནས་སླེབས་ཀྱི་འདུག་དེའི་ནང་ནས་ཨ་ནི་བོད་དོན་དང་འབྲེལ་བའི་གི་སྒང་ལ་དྲི་བ་སླེབས་པའི་གི་སྒང་ལ་ཨ་ནི་དྲི་བ་འདི་ཚོ་ལ་ལན་རྒྱག་བསྡད་མཁན་དེ་ཨ་ནི་འཐབ་ཕྱོགས་གཅིག་གྱུར་གྱི་ལས་ཁུངས་ནས་ཡིན་པའི་གི་རྒྱ་ནག་སྐུ་ཚབ་ཁོ་ན་ནས་ལན་ཕུལ་གྱི་འདུག་ཡིན་ན་ཡང་གོང་ལ་ཞུས་པ་གཞིར་བཟུང་རེད། ལན་མང་པོ་ཅིག་ལ་ལན་ཐེབས་ཡོད་མ་རེད། ད་ད་ལྟ་སྐུ་ཚབ་དེ་ཚོ་ནས་ཡིག་ཐོག་གི་ཐོག་ནས་ད་གཟའ་ཟླ་བ་བར་དུ་ལ་ལན་ཕུལ་དགོས་ཡ་ཅིག་ཆགས་བསྡད་ཡོད་རེད། ད་འཐབ་ཕྱོགས་གཅིག་གྱུར་གྱི་མི་ཁོང་ཚོ་གི་མི་སྣ་ཁོང་ཚོ་གིས་ང་ཚོ་གི་བོད་པའི་སྒང་ལ་མར་འགྲེལ་བཤད་སྐྱོན་གྱི་འདུག་པ། ཡིན་ན་ཡང་རྫུན་མ་ཡིན་པ་གསལ་པོ་ཞིག་ག་རེ་ཟེར་ན་ཁོང་ཚོས་ཀྱི་ཞིབ་ཕྲ་བྱས་ནས་ལྟ་ནས་རེད་པ། ད་ག་འདྲས་ལབ་དགོས་རེད་ག་མི་ཟུར་དེ་ཚོ་འདི་འདི་འདྲས་ལབ་འདི་འདི་འདྲས་འདི་མ་རེད་འདི་འདྲས་རེད་ཅིག་ཚ་ཁ་ཚིག་གི་འདྲ་བོ་ཅིག་གི་ལན་ཏག་ཏག་མེད་སྐྱོ་དང་ད་ནང་བཞིན་གྱི་ཡོད་ལ་འགན་འཛིན་ཆ་བཞག་བྱས་ནས་གསུང་སྐད་ཤོད་དགོས་ཡ། ཁྱོད་རང་ཚོ་དྲི་བ་དེ་ལ་ལན་ཏག་ཏག་བསྡད་མི་འདུག་འདི་མ་འོངས་པ་ལན་ཏག་ཏག་ཅིག་ཡིག་ཆ་རང་ཡིག་ཐོག་རང་ནས་དགོས་ཀྱི་ཡོད་གསུང་ཡ་འདྲ་བོ་ཅིག་འདི་བྱུང་སོང་བ། འདི་ཡིན་དུས་ད་རིང་གི་ཅིག་ང་རང་ཚོ་དེ་བཅར་ནས་རེད་པ། བོད་ལ་དང་བོད་ཀྱི་གནད་དོན་ལ་ཡ་དེ་དེ་ལ་དྲི་བ་བཏང་ཡ་དང་ཨ་ནི་ཁོ་རང་ཚོ་ལ་བརྡ་ལན་གསལ་བོ་ཅིག་དེ་ནས་ཅིག་ཆགས་སོང་། དེ་འདྲས་ཅིག་ཚོར་སྣང་བྱུང་སོང་ཞུ་ཡ་ཅིག་དང་མ་འོངས་པ་དེའི་རིགས་དེ་ཨ་ནི་ང་ཚོ་གོ་སྐབས་ཡང་སེ་ཡང་སེ་ལེན་དགོས་ཡ་དེ་ང་ཚོ་རང་དབང་ལུང་པ་ཡོད་པའི་བོད་མི་ཚང་མ་གི་འགན་ཞིག་ཆགས་འདུག་ཡང་སེ་སེ། ཐེངས་འདིའི་ང་ཚོའི་བརྙན་འཕྲིན་དང་རླུང་འཕྲིན་ངོ་དེབ་དྲ་རྒྱ་དང་ཡུ་ཊུབ་བཅས་ཀྱི་ཐད་གཏོང་གི་ལས་རིམ་རྒྱང་སྲིང་ཞུས་ཟིན་པ་ཡིན། ང་ཚོའི་ལས་རིམ་ལ་གཟིགས་པར་ཐུགས་རྗེ་ཆེ། དེ་རིང་གི་ལས་རིམ་མཇུག་སྒྲིལ་མ་ཞུས་གོང་ཚེ་རིང་འགྱུར་མེད་ལགས་དང་བསྟན་འཛིན་ནོར་དབྱངས་ལགས་ཀྱིས་བླངས་པའི་གླུ་གཞས་༸གོང་ས་མཆོག་ཅེས་པ་འདི་གཟིགས་འབུལ་ཞུ་གི་ཡིན། མ་བརྗེད་པ་བདེ་པོ་བཞུགས། བཀྲ་ཤིས་བདེ་ལེགས། I stand fully in support of His Holiness. It is cultural ignorance that has allowed people to make snap judgments. ནམ་མཁའ་སྔོན་པོའི་ངོས་ལ། སྤྲིན་ནག་འཇའ་ས་མ་རེད། ཤར་གྱི་ཡུལ་གྲུ་དམར་པོ་ངུ་དང་མ་ངུ་མི་འདུག་ཨོ། ཤར་གྱི་ཡུལ་གྲུ་དམར་པོ་ངུ་དང་མ་ངུ་མི་འདུག་གསེར་གྱི་ཉི་མའི་འོད་ཟེར། ཨོ་ང་བའི་སེམས་བ་ཆགས་སོང་། གོང་ས་བསྟན་འཛིན་རྒྱ་མཚོ་མཆོག་ཁོང་སྐུ་ཚེ་ཁྲི་ལོ་བརྟན་པར་ཤོག་གོང་ས་བསྟན་འཛིན་རྒྱ་མཚོ་མཆོག་ཁོང་སྐུ་ཚེ་ཁྲི་ལོ་བརྟན་པར་ཤོག། རྒྱ་མཚོ་སྔོན་མོའི་ངོས་ལ། སྨྱུག་མ་འབྱར་ས་མ་རེད། ཤར་གྱི་ཆུ་སྲིན་དམར་པོ་ངུ་དང་མ་ངུ་མི་འདུག་ཨོ། ཤར་གྱི་ཆུ་སྲིན་དམར་པོ་ངུ་དང་མ་ངུ་མི་འདུག་བསམ་པའི་ནོར་བུའི་འོད་ཟེར། ཨོ་ང་ལས་གསལ་བ་ཆགས་སོང་། ཨོ་གོང་ས་བསྟན་འཛིན་རྒྱ་མཚོ་མཆོག་ཁོང་སྐུ་ཚེ་ཁྲི་ལོ་བརྟན་པར་ཤོག་ཨོ་གོང་ས་བསྟན་འཛིན་རྒྱ་མཚོ་མཆོག་ཁོང་སྐུ་ཚེ་ཁྲི་ལོ་བརྟན་པར་ཤོག། It was amazing meeting His Holiness, and I think it's a really great experience meeting somebody with such high positive energy. All human beings, we are human brothers, sisters, we are same. And world, one planet, we have to live together. གངས་རི་དཀར་པོ་ངོས་ལ། སྨྱུག་མ་འབྱར་ས་མ་རེད། ཤར་གྱི་དུག་སྦྲུལ་དམར་པོ་ངུ་དང་མ་ངུ་མི་འདུག་ཨོ། ཤར་གྱི་དུག་སྦྲུལ་དམར་པོ་ ངུ་དང་མ་ངུ་མི་འདུག་གངས་སེང་དཀར་མོའི་གཡུ་རལ་འོ་ང་ལས་གསལ་བ་ཆགས་སོང་། འོ་གོང་ས་བསྟན་འཛིན་རྒྱ་མཚོ་མཆོག་ཁོང་སྐུ་ཚེ་ཁྲི་ལོ་བརྟན་པར་ཤོག་འོ་གོང་ས་བསྟན་འཛིན་རྒྱ་མཚོ་མཆོག་ཁོང་སྐུ་ཚེ་ཁྲི་ལོ་བརྟན་པར་ཤོག་ཕྱག་ན་པདྨོའི་མཛད་བཟང་། སྐྱོན་དང་ནོར་འཁྲུལ་མེད་པ། རྒྱ་ནག་དམར་པོའི་སྲིད་གཞུང་ངུ་དང་མ་ངུ་མི་འདུག་འོ་རྒྱ་ནག་དམར་པོའི་སྲིད་གཞུང་ངུ་དང་མ་ངུ་མི་འདུག་ཞེས་